ད་ལྟའི་ང་ཚོ་སྤྱི་ཚོགས་ནང་བལྟས་པ་ཡིན་ན་ཨ་ནི་physical development དེ་ལ་ཞེ་པོ་ཅིག་ཤུགས་བརྒྱབ། ཨ་ནི་གཞན་པ་འཚར་ལོངས་གསུམ་དེ་ལ་དེ་ཙམ་གྱི་ཕ་མ་མང་པོ་ཅིག་གིས་དོ་སྣང་གནང་གི་མེད་པའི་གི་ཨ་ནི་ཚོར་སྣང་བྱུང་གི་འདུག། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇམ་དབྱངས་རྒྱལ་མཚན་ཡིན། ང་ད་ལྟའི་ཆ་ལ་བོད་ཀྱི་ཐེབས་རྩའི་ལས་ཁུངས་དང་ད་ནང་བཞིན་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ཞུ་མཁན་ཅིག་ཡོད། དེའི་ནང་ལ་ང་ལས་ཀ་བྱེད་ཀྱི་ཡོད། ཨ་ནི་ད་རིང་ང་ཚོ་ད་ལྟ་དེ་རྣམ་པ་ཚོ་ལ་གཏམ་བཤད་བྱས་ཏེ་ཨ་ནི་ག་རེ་ཟ། ཕྲུ་གུ་ཆུང་ཆུང་གསོ་སྐྱོང་བྱེད་སྟངས་ཀྱི་ཐོག་ལ་བ། ཨ་ནི་གསོ་སྐྱོང་བྱེད་སྟངས་ཀྱི་གལ་གནད་དང་ཨ་ནི་དེའི་ག་རེ་ཟེར་དགོས་རེད། དེ་ཅིག་ཐབས་ཤེས་གལ་ཆེ་ག་རེ་ག་རེ་ཡོད་མེད་དེ་གའི་སྐོར་ལ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ན་བསམ་སོང་། ཨ་ནི་ད་ལྟ་ཐབས་ཤེས་དེ་གའི་རྣམ་པ་ཚོ་ལ་ངོ་སྤྲོད་མ་ཞུས་པའི་སྔོན་ལ་ཨ་ནི་ཐོག་མ་དེ་ལ་ངས་ད་ལྟ་ཕྲུ་གུ་གསོ་སྐྱོང་དང་ཕྲུ་གུ་འཚར་ལོངས་སྐོར་ལ་གནད་དོན་གལ་ཆེ་གཉིས་གསུམ་ཅིག་འདུག་ཞུ་འདོད་བྱུང་། དང་པོ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ན། ཨ་ནི་ང་ཚོ་ད་ལྟ་ཕ་མ་ཕྲུ་གུ་ཆུང་ཆུང་ཡོད་རྒྱུ་ཕ་མ་ག་འདྲ་ཡིན་པ་ནས་ཀྱི་རེད་བ། ཨ་ནི་ཕ་མ་ཚོས་ཨ་ནི་སོ་སོའི་ཕྲུ་གུའི་ཆེད་དུ་ཕུགས་རྒྱང་རིང་པོ་གི་དམིགས་ཡུལ་ག་འདྲ་འདྲ་བོ་ཅིག་སེམས་ཀྱི་ཡོད་པས་ཟེར་བ། དེ་དྲི་བ་དེ་རྣམ་པ་ཚོ་བསྐུལ་ཡས་གལ་ཆེན་པོ་རེད་ཤག། བྱས་ཙང་ཕྲུ་གུའི་ཆེད་དུ་ཕུགས་རྒྱང་རིང་པོ་གི་དམིགས་ཡུལ་ག་འདྲ་ཅིག་སེམས་ཀྱི་ཡོད་ནས། དཔེར་ན་ཆ་བཞག་པ་ན་ཕ་མ་མང་པོ་ཅིག་ལ་ང་ཚོས་འདུག་སྐད་ཆ་དྲིས་པ་ཡིན་ན། ཨ་ནི་ཕ་མ་ཁ་ཤས་གསུང་མདོག་ཁ་པོ་རེད་བ། སོ་སོའི་ཕྲུ་གུ་དེ་རྗེས་མ་ཆེན་པོ་ཆགས་དུས་ཨ་ནི་ཅིག་བསམ་བློ་བཏང་སྟངས་ཡག་པོ། ཐག་གཅོད་ཡག་པོ་བྱེད་ཤེས་མཁན། ཨ་ནི་ད་ག་ནང་བཞིན་གྱི་སྐད་ཆ་བཤད་སྟངས་ཡག་པོ་རེད་བ། ཨ་ནི་མི་དང་མཐུན་པོ། ད་དེ་འདྲའི་གི་ཅིག་ཕྲུ་གུ་ཆུང་ཆུང་འདི་གི་རྒྱུད་ལ་རེད་བ། རྗེས་མ་མི་ཆེན་པོ་ཆགས་དུས་ཨ་ནི་གཤིས་ཀ་བཟང་པོ་དེ་འདྲ་མང་པོ་ཅིག་འཇགས་ཆོག་ག་བསམ་མཁན་གྱི་ཕ་མ་མང་པོ་ཞིག་ཡོད་རེད་བ། ཡིན་པ་ནས་ཀྱི་ད་ད་ལྟ་གནད་འགག་ག་རེ་ཆགས་ཀྱི་འདུག་ལབ་ན། ཕུགས་རྒྱང་རིང་པོ་གི་དམིགས་ཡུལ་འདི་གས་ཕྱོགས་གཅིག་ལ་བཞག། དེ་ནས་ད་ལྟ་རྣམ་པ་ཚོས་སོ་སོའི་ཕྲུ་གུ་ཆུང་ཆུང་འདི་གས་མཉམ་དུ་ད་ལོ་ནས་ལོ་འདུག་ཅིག་ནང་ལ་ཤེབས་ཀྱི་ཡོད་དུས། ཕྲུ་གུའི་མཉམ་དུ་འབྲེལ་བ་བྱེད་སྟངས་འདི་གས་རེད་བ། ཕུགས་རྒྱང་རིང་པོ་གི་དམིགས་ཡུལ་དང་འགལ་ཟླ་འགྲོ་གི་འདུག་འགྲོ་གི་མི་འདུག་ཟེར་ཡས་དེ་དཔེ་གནད་འགག་ཆེན་པོ་རེད་ཤག་རེད་བ། དཔེར་ན་ཆ་བཞག་པ་ཡིན་ན། གལ་སྲིད་ཕྲུ་གུ་གཅིག་ལ་རྣམ་པ་ཚོས་ཀྱི་ད་ཅིག་རྗེས་མ་ཆེན་པོ་ཆགས་དུས་ཕྲུ་གུ་དེ་སོ་སོ་ཐག་གཅོད་སོ་སོ་བྱེད་ཤེས་མཁན་རེད་བ། སོ་སོའི་བསམ་བློ་སོ་སོས་བཏང་ཤེས་མཁན། ད་ང་ཚོའི་ཨིན་ཇི་ནང་ལ་decision making skill ཡག་པོ་ཡོད་རྒྱུ་ཅིག་དགོས་ཀྱི་འདུག་ན། ད་ལྟའི་ཆ་ལ་རྣམ་པ་ཚོས་ཀྱི་ཕྲུ་གུ་དེའི་རྒྱུད་ལ་ཨ་ནི་ཐག་གཅོད་ཡག་པོ་བྱེད་ཤེས་ཡས་ཀྱི་ནུས་པ་དེ་སྐྱེད་སྲིང་བྱེད་ཆེད་དུ་ག་རེ་གནང་གི་ཡོད་པས་རེད་བ། གལ་སྲིད་ད་ལྟ་རྣམ་པ་ཚོས་ཀྱི་ཕྲུ་གུའི་ཐག་གཅོད་དེ་ཆ་ཚང་ཕ་མ་ཚོ་རང་གིས་གནང་བསྡད་ཀྱི་ཡོད་ན། ཕྲུ་གུ་དེ་ལ་ཐག་གཅོད་བྱེད་ཀྱི་གོ་སྐབས་རྩ་བ་ཉིད་བསྐྲུན་གྱི་མེད་པ་ན། ཨ་ནི་རྗེས་མ་ཕུགས་རྒྱང་རིང་པོ་ལ་ཕྲུ་གུ་དེ་ཨ་ནི་ཅིག་ཐག་གཅོད་བྱེད་མཁན་ཡག་པོ་ཆགས་ཐུབ་ཡས་ཀྱི་རེ་བ་དེ་བྱས། ཨ་ནི་བྱས་པ་ན་དེ་ཁག་པོ་ཆགས་ཀྱི་རེད་བ། ཙང་དེ་འདྲ་ཡིན་དུས་ཕ་མ་ཚོས་ཀྱི་ཕུགས་རྒྱང་རིང་པོའི་དམིགས་ཡུལ་ག་འདྲ་ཅིག་བཞག་གི་ཡོད་ནས་ཀྱི། ད་ལྟ་ཉིན་རེ་ཉིན་རེ་ཕྲུ་གུ་ཚོའི་མཉམ་དུ་ནང་ལ་དུས་ཚོད་བཏང་དུས་ཨ་ནི་ཕྲུ་གུ་ཚོའི་མཉམ་དུ་འབྲེལ་བ་ཉར་སྟངས་དང་ཨ་ནི་ཕུགས་རྒྱང་རིང་པོའི་དམིགས་ཡུལ་དེ་གའི་བར་ལ་འགལ་ཟླ་མ་ཡོང་བའི་ཆེད་རེད་བ། contradiction མ་ཡོང་བའི་དེ་དཔེ་གནད་འགག་ཆེན་པོ་རེད་ཤག། འདི་གནད་དོན་དང་པོ་དེ་ཡིན། དེ་ནས་གཉིས་པ་དེ་ལ་རྣམ་པ་ཚོ་ཕྲུ་གུའི་གི་འཚར་ལོངས་སྐོར་ལ་ཅིག་ནམ་རྒྱུན་དགོངས་པ་བཞེས་སྟངས་ཅིག་རེད་བ། འདི་སྒང་ལ་གི་ཅིག་བསམ་བློ་བཏང་དཔེ་གནད་འགག་རེད་ཤག་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཕ་མ་མང་པོ་ཅིག་གིས་ད་ཅིག་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྲུ་གུ་ལ་ཅིག་ག་ལབ་དགོས་རེད། ལྟ་སྐྱོང་བྱེད་སྟངས་དེ་འདུག་བལྟས་པ་ཡིན་ན། ཕྲུ་གུའི་གི་ལུས་ཀྱི་འཚར་ལོངས་physical development ལ་ཞེ་པོ་ཅིག་གི་དོ་སྣང་ཤུགས་ཆེན་པོ་ཡོད་ཅེས་རེད་བ། ཕྲུ་གུ་དེ་ད་ཅིག་ཁ་ལག་ཡག་པོ་ཟ་ཡས་རེད་བ། ཨ་ནི་གཟུགས་པོ་དེ་གི་གཙང་མ་ཉར་ཡས། དུག་ལོག་དེ་གི་དྲོ་པོ་ཡོད་ཡས། བྱས་ཙང་འདི་གའི་དཔེ་གནད་འགག་ཆེན་པོ་ཅིག་བརྩིས། འདི་ལ་རྣམ་པ་ཚོས་གི་ད་འགྲོ་སོང་བཏང་དགོས་ནས་བཏང་། དུས་ཚོད་བཏང་དགོས་ནས་བཏང་། ཅིག་གང་ཡོང་ཅི་ཡོང་ཅིག་བྱེད་ཀྱི་འདུག་བ། བྱས་ཙང་འདིའི་འཚར་ལོངས་འདི་physical development འདི་ཕྲུ་གུ་གི་འཚར་ལོངས་ཀྱི་ཆ་ཤས་ནང་ཆ་ཤས་གཅིག་རེད་བ། ད་དེ་འདྲའི་གི་ཆ་ཤས་གལ་ཆེ་བ་གསུམ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་cognitive development ལབ་ཀྱི་རེད་བ། ད་ཕྲུ་གུ་གི་ཀླད་པའི་འཚར་ལོངས་རེད་བ། དེ་གལ་ཆེན་པོ་རེད། ད་ནང་བཞིན་གྱི་ཕྲུ་གུ་དེ་གི་socio emotional development ལབ་ཀྱི་རེད་བ། ཕྲུ་གུ་དེ་སྤྱི་ཚོགས་འབྲེལ་ལམ་བྱེད་སྟངས་དང་ད་ནང་བཞིན་ཚོར་བའི་འཚར་ལོངས་དེ་གི་དཔེ་གནད་འགག་ཆེན་པོ་རེད་བ། དེ་ནས་མཐའ་མ་དེ་ལ་linguistic development ཕྲུ་གུ་དེ་གི་སྐད་ཡིག་གི་འཚར་ལོངས། བྱས་ཙང་འཚར་ལོངས་དེ་གི་གཞི་ཆགས་ཕྲུ་གུ་ལ་ཡག་པོ་ཡོང་ཡས་དེ་དཔེ་གནད་འགག་ཆེན་པོ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཕ་མ་ཚོས་ཀྱི་ཕྲུ་གུ་མཉམ་དུ་ནམ་རྒྱུན་དུས་ཚོད་བཏང་དུས་རེད་བ། ཕྲུ་གུ་ལ་ཕྲུ་གུ་གསོ་སྐྱོང་དང་འབྲེལ་བའི་སྐད་ཆ་བཤད་དུས་འཚར་ལོངས་འདི་གའི་གཞི་ཆགས་སེམས་ལ་བཞག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། འཚར་ལོངས་འདི་གའི་གཞི་ནང་ལོགས་ནས་ཨ་ནི་ད་ལྟའི་ང་ཚོའི་སྤྱི་ཚོགས་ནང་བལྟས་པ་ཡིན་ན་ཨ་ནི་physical development དེ་ལ་ཞེ་པོ་ཅིག་ཤུགས་བརྒྱབ། ཨ་ནི་གཞན་པ་འཚར་ལོངས་གསུམ་དེ་ལ་དེ་ཙམ་གྱི་ཕ་མ་མང་པོ་ཅིག་གིས་དོ་སྣང་གནང་གི་མེད་པའི་གི་ཨ་ནི་ཚོར་སྣང་བྱུང་གི་འདུག། དེ་གཉིས་པ་དེ་ཡིན། དེ་ནས་གསུམ་པ་དེ་ལ་རྣམ་པ་ཚོ་ལ་ཞུ་འདོད་ག་རེ་བྱུང་ཞུ་བ་ན། སྤྱིར་བཏང་ནས་ཕྲུ་གུ་གི་ག་ལབ་དགོས་རེད། འཚར་ལོངས་ལ་དེ་གི་སྐད་ཆ་བཤད་དུས་རེད་བ། ད་ལོ་སྐྱེས་པ་ནས་ཕྱིན་ནས་ལོ་གཅིག་གཉིས་གསུམ་ལ་ད་གང་ལྟར་ཕྲུ་གུ་དེ་སློབ་གྲྭ་མ་ཐོན་བར་དུ་རེད་བ། ལོ་16་17་བར་དུ་མ་སླེབས་བར་དུ་དུས་ཚོད་དེ་ཆ་ཚང་གཅིག་དཔེ་གལ་ཆེན་པོ་རེད་བ། ཡིན་པ་ཡིན་ནའི་གི་དུས་ཚོད་དེ་གའི་ནང་ལོགས་ནས་གལ་ཆེ་ཡ་དེ་ག་རེ་ལབ་པ་ན་ཕྲུ་གུ་དེ་དཔེ་ཆུང་ཆུང་ཡིན་དུས་རེད་བ། དམིགས་བསལ་གྱི་སྐྱེས་པ་ནས་ཕྱིན་ལོ་5་6་དེའི་བར་གྱི་དུས་ཚོད་དེ་ཨ་ནི་ཕྲུ་གུའི་ཀླད་པའི་གི་འཚར་ལོངས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་དུས་ཚོད་གལ་ཆེ་ཤོས་རེད་བ། དུས་ཚོད་ད་ཛ་དྲག་ཤོས་དེ་ཆགས་ཀྱི་ཡོད་རེད་བ། ང་ཚོ་ཨིན་ཇིའི་ནང་ལོགས་ལ་དེ་ལ་critical period of brain development ཞུ་གི་འདུག་བ། བྱས་ཙང་དེ་འདྲས་ཡིན་དུས་རྣམ་པ་ཚོས་ཀྱི་ད་ཕྲུ་གུ་གསོ་སྐྱོང་བྱེད་དུས་དམིགས་བསལ་གྱི་འཐུས་ཤོར་མ་འགྲོ་བ་བྱེད་ཡས་ཀྱི་དུས་ཚོད་འདི་ག་དུས་ཆགས་ཀྱི་འདུག་ཞུ་བ་ཡིན་ན། ཨ་ནི་སྐྱེས་པ་ནས་ཆ་ལོ་ལྔ་དྲུག་དེ་བར་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཅིག་ཆགས་ཀྱི་འདུག །ཟེར་ན་གནད་དོན་འདི་གའི་གསུམ་རྣམ་པ་ཚོ་ལ་ད་ཅིག་ཕྲུ་གུ་གསོ་སྐྱོང་དང་ཕྲུ་གུའི་འཚར་ལོངས་ཀྱི་ངོ་སྤྲོད་དང་སྦྲགས་ནས་འདུག་ཞུ་འདོད་བྱུང་། དེ་ནས་རྣམ་པ་ཚོ་ལ་ད་ཅིག་ཕྲུ་གུ་གསོ་སྐྱོང་གི་ཐབས་ཇུས་སྒང་ལ་སྐད་ཆ་བཤད་ཡོང་དུས་ད་སྤྱིར་བཏང་ཐབས་ཇུས་མང་པོ་ཞུ་གི་ཡོད་རེད་བ། ཐབས་ཇུས་དེ་ཡིན་གཅིག་མིན་གཅིག་ཐབས་ཇུས་ད་ག་རང་རྣམ་པ་ཚོ་བེད་སྤྱོད་བཏང་བཏང་ན་མ་ཤེས་གཞན་པ་ཅིག་འདྲ་མི་འདྲ་བེད་སྤྱོད་བཏང་ཆོག་གི་མ་རེད་གི་ཞུ་ཐུབ་ཀྱི་མ་རེད་བ། ཡིན་པ་ནི་ད་ཅིག་ཉམས་ཞིབ་དང་ད་ནི་ཕྲུ་གུའི་འཚར་ལོངས་དང་དེ་འདྲའི་གི་ཐོག་ལ་མཁས་པ་མང་པོ་ཅིག་གིས་ད་ཅིག་ག་ལབ་དགོས་རེད། རྩོམ་རྒྱག་པ་དང་གཏམ་བཤད་བྱེད་པ་དང་དེ་གས་ཅིག་ཕྱོགས་སྒྲིག་བྱེད་ཡོང་དུས་ད་གནད་འགག་ཆེ་རུ་བ་དྲུག་བདུན་ཅིག་ཆགས་ཀྱི་འདུག །འདི་ད་རེས་རྣམ་པ་ཚོར་ངས་མདོར་བསྡུས་ཅིག་ངོ་སྤྲོད་ཞུ་གི་ཡིན། དང་ཤོས་དེ་ག་རེ་ཆགས་ཀྱི་འདུག་ཞུ་བ་ན་ཕྲུ་གུའི་ཚོར་བ་རེད་བ། ཕྲུ་གུ་གི་ཕི་ལིང་སི། ཚོར་བ་དེ་རྣམ་པ་ཚོས་ཀྱི་ཕྲུ་གུའི་ཚོར་བ་སྤུ་གུ་མཉམ་དུ་འབྲེལ་བ་བྱེད་དུས་ཕྲུ་གུའི་ཚོར་བ་དེ་ལ་ཨ་ནི་ཡ་ལན་བྱེད་རེད་བ། ཕྲུ་གུའི་ཚོར་བ་དེ་ངོས་འཛིན་བྱེད་པའི་ཐོག་ནས་ཨ་ནི་ཕྲུ་གུ་དེ་ཚོར་བ་ལ་ཡ་ལན་བྱེད་དེ་དཔེ་གནད་འགག་ཆེན་པོ་རེད་ཤག །བྱས་ཙང་ད་ཕྲུ་གུའི་ཚོར་བ་ལ་ཡ་ལན་བྱེད་པ་ལ་ནི་ག་འདྲ་ཞིག་ལབ་དགོས་རེད་ཞུས་པ་ཡིན་ན། ཨ་ནི་དཔེ་ཆ་བཞག་པ་ཡིན་ན། ད་ང་ཚོ་ཕ་མ་མང་པོ་ཅིག་སྤུ་གུ་དེ་མཉམ་དུ་འབྲེལ་བ་བྱེད་དུས་དཀའ་ངལ་ཅིག་འཕྲད་པ་ཡིན་ན། ཕྲུ་གུ་དེ་གི་རྙོག་དྲ་ཅིག་བཤད་ཀྱི་ཡོད་ན། ལམ་སང་ཁོ་རང་སྤུ་གུ་དེ་གི་སྤྱོད་པའི་སྒང་ལ་སྐད་ཆ་བཤད་ཡས་ཅིག་ཡོད་རེད་བ། ལམ་སང་ཁོ་རང་སྤུ་གུ་དེ་གི་སྤྱོད་པ་དེ་ཨ་ནི་བཅོས་ཡས་རེད་བ། བི་ཧེ་ཝི་ཡར་ཀོ་རེཀ་བྱེད་ཡས་དེ་དཔེ་གལ་ཆེན་པོ་བརྩི། ཡིན་ནའི་སྤྱོད་པ་དེ་གི་རྒྱབ་ལ་ཚོར་བ་ག་རེ་ཡོད་མེད་དེ་མང་ཆེ་བས་རྩིས་མེད་བཏང་གི་རེད་བ། ཙང་འདི་འདྲའི་དུས་འདི་གནང་བ་ཡིན་ན་ཨ་ནི་ཕ་མ་དང་སྤུ་གུ་བར་ལ་འབྲེལ་བ་འདི་ལ་བར་ཆད་ཤུགས་ཆེན་པོ་ཡོང་ཡ་དང་། ཨ་ནི་ཕྲུ་གུ་དང་ཕ་མ་བར་ལ་ནམ་རྒྱུན་ག་དུས་ནས་ཀྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་རེད་བ། ག་དུས་ནས་ཕྲུ་གུ་དང་རྙོག་དྲ་མང་པོ་བཤད་བསྡད་རེད་བ། ཨ་ནི་ཕ་མ་དང་སྤུ་གུ་བར་དུ་ག་དུས་ནས་ཀྱི་ད་བཤད་རེས་ཐུག་བསྡད་དེ་ཆགས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་པ་ཡིན་ན། ཨ་ནི་ཕྲུ་གུའི་གི་ཚོར་བ་ལ་ཕ་མས་ཀྱི་རྩིས་མེད་བཏང་ཡ་དེ་ཨ་ནི་རྒྱུ་མཚན་གཙོ་བོ་ཆགས་འདུག་ཟེར་བ། བྱས་ཙང་ད་དཔེར་ན་དཔེ་མཚོན་ཞུས་པ་ཡིན་ན། གལ་སྲིད་ཕྱི་ལོགས་ལ་གནམ་གཤིས་སྡུག་ཅག་ཞེ་པོ་བྱས་ཨ་ནི་ཆར་པ་འདྲ་རྒྱག་གི་ཡོད་པའི་གི་རྐྱེན་གྱིས་ད། ཕ་མས་ཀྱིས་ཨ་ནི་ཕྲུ་གུ་དེ་ཕྱི་ལོགས་ལ་རྩེད་མོ་རྩེ་ག་བཏང་འདོད་མེད་པ་ཡིན་ན། ཡིན་པ་ནི་ཕྲུ་གུ་དེ་གི་ག་དུས་ནས་ཀྱི་ད་ཅིག་ག་ལབ་དགོས་རེད་ད། ཕྲུ་གུ་དེ་གི་ཅིག་ཕྱི་ལོགས་ལ་རྩེད་མོ་རྩེ་ག་འགྲོ་གི་ཡིན་ཟེར་བ། ཨ་ནི་ཅིག་རྙོག་དྲ་མང་པོ་བཤད་ཀྱི་འདུག་ན། ད། སྐབས་དེ་དུས་ཕ་མ་དེ་གི་ལམ་སང་ཁོ་རང་ཕྲུ་གུ་དེ་ལ་ད་ཅིག་བཀའ་བཀྱོན་བཏང་ཡ་དེ་མང་པོ་ཅིག་བྱེད་མདོག་ཁ་པོ་རེད་བ། ད་ཅིག་ཕྱི་ལོགས་ལ་ད་ལྟ་ཆར་པ་རྒྱག་གི་མི་འདུག་པས་ཨ་ནི་ཁྱེད་རང་འགྲོ་ན་འགྲིག་གི་མ་རེད་ལབ་ཡ་དེ། ལམ་སང་ཁོ་རང་ཕྲུ་གུ་དེ་གི་སྤྱོད་པའི་སྒང་ལ་སྐད་ཆ་སླེབས་ཡོང་གི་རེད་བ། སྤྱོད་པ་དེ་བཟོ་བཅོས་རྒྱག་ཡ་སྒང་ལ་སྐད་ཆ་སླེབས་ཡོང་གི་རེད། ཡིན་པ་ནི་གི་ད་ད་ལྟ་ཕྲུ་གུ་དེ་ཕྱི་ལོགས་ལ་ཆར་པ་དེ་ག་ཙམ་མང་པོ་རྒྱག་གི་ཡོད་ནའི་གི་ད་འདོད་ཕྱི་ལོགས་རྩེད་མོ་རྩེ་ག་འགྲོ་གི་ཡིན་ལབ་ཡ་དེ། ཁོའི་གི་ཚོར་བ་ཅིག་ཡོད་རེད་བ། ཕྱི་ལོགས་ལ་ཞེ་པོ་ཅིག་རྩེད་མོ་རྩེ། འགྲོ་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཡོད་རེད་བ། ཚོར་བ་དེ་ངོས་འཛིན་བྱས་ཏེ་ཕ་མ་མང་ཆེ་བ་གནང་གི་མི་འདུག་ཟེར་བ། བྱས་ན་ཚོར་བ་ངོས་འཛིན་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཟེར་བ། དཔེ་ཆ་བཞག་པ་ན་སྤུ་གུ་དེ་ལ་རེད་བ། ཨ་ནི་ཁྱེད་རང་ཕྱི་ལོགས་ལ་རྩེད་མོ་རྩེ་ག་འགྲོ་ཡས་ཀྱི་འདོད་པ་ཞེ་པོ་ཡོད་རེད། ང་ཚོས་ཧ་གོ་གི་ཡོད་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ཚིག་ཅིག་ལབ་པ་ཡིན་ན་གང་ལྟར་སྤུ་གུ་དེ་གི་ཚོར་བ་དེ་ཕ་མ་དེ་ངོས་འཛིན་བྱས་པ་ཡིན་ན་ཨ་ནི་སྤུ་གུ་དང་ཕ་མ་བར་ལ་འབྲེལ་བ་དེ་ཨ་ནི་ཅིག་སྡུག་རུ་མ་འགྲོ་ཡས་རེད་བ། སྤུ་གུ་དེ་རྙོག་དྲ་བཤད་ཡས་དེ་གི་དེ་ཉུང་རུ་འགྲོ་ཡས་ཀྱི་ད་རེ་བ་བྱེད་ཆོག་གི་ཡོད་རེད། བྱས་ཙང་ག་དུས་ནས་ཀྱི་གནས་སྟངས་ག་འདྲ་ཅིག་ཡིན་པ་ནས་ཀྱི། ཕྲུ་གུའི་ཚོར་བ་འདི་ངོས་འཛིན་བྱེད་རེད་བ། ཨ་ནི་འོ་འདི་ལ་ཡ་ལན་བྱེད་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། བྱས་ཙང་འདི་རྣམ་པ་ཚོས་ཀྱིས་ད་ག་ལབ་རེད། ཐབས་ཇུས་དང་པོ་དེ་ཆགས་ཀྱི་འདུག །དེ་ནས་གཉིས་པ་དེ་མིག་དཔེ་ལབ་དེ་རེད་བ། བྱས་ཙང་ཕྲུ་གུ་ལ་ག་རེ་བསླབ་འདོད་ཡོད་པ་ནས་ཀྱི་རེད་བ། དང་ཤོས་དེ་མིག་དཔེ་གི་བརྒྱུད་ནས་ག་རེ་བསླབ་ཐུབ་ཀྱི་འདུག་འདི་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་ཤག་རེད་བ། མིག་དཔེ། སྟོན་པའི་གི་ནུས་པ་དང་ཨ་ནི་ཁ་ནས་བསླབ་བྱ་རྒྱག་པའི་ནུས་པ་ཆེ་བ་ཡིན་ན་མིག་དཔེ་སྟོན་ཡས་ཀྱི་ནུས་པ་འདི་ཞེ་པོ་ཅིག་ཆེ་ཡོད་རེད་བ། བྱས་ཙང་ང་ཚོ་ཨིན་ཇིའི་ནང་ལ་ཁ་རྒྱུན་ཅིག་ཡོད་རེད་བ། ཕ་མས་ཀྱི་མ་ཕྲུ་གུ་གིས་ཕ་མས་ག་རེ་བཤད་པ་དེ་བྱེད་ཀྱི་མ་རེད་ཟེར་བ། ཕ་མས་ག་རེ་བྱས་པ་དེ་བྱེད་ཀྱི་རེད་ལབ་ཡ་ཅིག་རེད་བ། བྱས་ཙང་འདི་འདྲ་ཡིན་དུས་ག་རེ་བསླབ་པ་ཡིན་པ་ནི་དཔེར་ན་ཆ་བཞག་ན་ད་དེང་སང་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཆེན་པོ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན་ཨ་ནི་ཅིག་ག་ལབ་དགོས་རེད། སྤུ་གུ་ལ་ཅིག་ཅིག་ལག་ཐོགས་ཁ་པར་དང་ད་ནི་ཞིག་ད་ཅིག་རྩེད་ཆས་ཀྱི་རིགས་རེད་བ། video games དེ་འདྲ་མང་པོ་ཅིག་སྤྲད་བྱས་དེ་འདྲའི་གི་ཐོག་ནས་ནི་སྤུ་གུ་དུས་ཚོད་མང་པོ་ཞེ་པོ་ཅིག་འདུག་འཕྲོ་བརླག་འགྲོ་ཡ་ཅིག་ཡོད་རེད་བ། ཙང་འདི་འདྲའི་རིགས་དེ་གས་སྤུ་གུ་ལ་བསླབ་བྱ་མང་པོ་ཅིག་བརྒྱབ་པ་ཡིན་ན་ཅིག་ཕྲན་ཕྲན་བུ་གི་ཕན་ཐོགས་ཁ་པོ་རེད། དེ་ནི་དེ་ལས་གལ་ཆེ་དེ་ཕ་མ་རང་ཉིད་ཨ་ནི་ནང་ལ་སྤུ་གུ་མཉམ་དུ་དུས་ཚོད་བཏང་དུས་ཨ་ནི་ཅིག་ག་ལབ་དགོས་རེད། ལག་ཐོགས་ཁ་པར་དང་དེ་གས་བེད་སྤྱོད་མ་བཏང་ཡས་རེད་བ། གང་ཉུང་བེད་སྤྱོད་བཏང་ཡས་རེད་བ། ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་ཞོར་ལ་ཨ་ནི་སྤུ་གུ་ལ་ཅིག་ག་ལབ་དགོས་རེད། བྱུང་བ་ཡིན་ན་ཨ་ནི། དུས་ཚོད་བེད་སྤྱོད་བཏང་སྟངས་དཔེར་ན་ཆ་བཞག་པ་ན་དེབ་ཀློག་ཡ་དང་དེ་འདྲའི་གི་ཐོག་ནས་མིག་དཔེ་སྟོན་ནས་ཨ་ནི་སྤུ་གུ་ལ་ཅིག་ག་ལབ་དགོས་རེད། ནང་ལ་མིག་དཔེ་གི་བརྒྱུད་ནས་ད་དེ་གའི་བསླབ་ཐུབ་ཡ་བྱས་ཏེ་དཔེ་གནད་འགག་ཆེན་པོ་རེད་ཤག་ཟེར་བ། ཟེར་ན་འདི་རྣམ་པ་ཚོ་མིག་དཔེ་ལབ་དེ་གཉིས་པ་ཆགས་ཀྱི་འདུག་རེད་བ། དེ་ནས་གསུམ་པ་དེ་ཨ་ནི་གདམ་ཁ་ལབ་དེ་རེད་བ། Freedom of choice། བྱས་ཙང་སྤུ་གུ་གཅིག་ཆེན་པོ་ཆགས་དུས་ཨ་ནི་སོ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 ་གི་བསམ་བློ་བཏང་ཤེས་མཁན་སོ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 ་ཐག་གཅོད་བྱེད་ཤེས་མཁན་ཆགས་ཡ་ལ། ཕ་མའི་གི་ནང་ལ་ཅིག་ཐབས་ཤེས་ཡག་ཤོས་ཅིག་ག་རེ་ལབ་ན་ལོ་ཆུང་ཆུང་སྐབས་དུ་ནས་སྤུ་གུ་དེ་ལ་གདམ་ག་མང་པོ་སྤྲད་ཡ་ཅིག་ཡོད་རེད་བ། ག་རེ་བྱས་པ་ནས་གདམ་ག་སྤྲད་ཡ་འདུག་ཡ་ལྟ་ན་ཡ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་པ་ན་ཆུང་ཙག་ནས་བཤད་པ་ཡིན་ན། ཁ་ལག་འདྲ་བོ་ཅིག་ཟ་ཡ་ནས་ཤིང་ཏོག་འདྲ་བོ་ཅིག་ཟ་ཡ་ཡིན་པ་ནས་གི་ཤིང་ཏོག་མ་འདྲ་བ་གཉིས་གསུམ་ནས་སྤུ་གུ་དེ་ལ་གདམ་ག་སྤྲད་ཡ་འདུག་བས་རེད་བ། ད་ག་ནང་བཞིན་དུག་ལོག་གོན་ཡ་ཡིན་པ་ནས་གི་དུག་ལོག་མ་འདྲ་བ་གཉིས་གསུམ་ཅིག་ནས་གདམ་ག་སྤྲད་ཡ་འདུག་བས་རེད་བ། ཕྱི་ལོགས་ལ་ཡང་ཅིག་འཆམ་འཆམ་འགྲོ་ཁྲིད་ཀྱི་ཡོད་ནས་ཀྱི་ག་པར་འགྲོ་གི་ཡིན་པས་རེད་བ། བྱས་ཙང་ལོ་ཆུང་ཆུང་སྐབས་དུས་ནས་དེ་འདྲའི་གི་གདམ་ག་ཆུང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 ་བྱེད་ཡས་ཀྱི་གོམས་གཤིས་དེ་འཇགས་པ་ཡིན་ན། ཨ་ནི་ག་ལེ་ག་ལེ་ལོ་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་གདམ་ག་ཆེན་པོ་དེ་གི་ཨ་ནི་ཅིག་མ་ནོར་བ་བྱེད་ཐུབ་ཡས་ཀྱི་ཨ་ནི་ཅིག་སྦྱོང་བརྡར་དེ་རག་འགྲོ་གི་རེད་ཟེར་བ། བྱས་ཙང་གདམ་ག་དེ་བྱེད་བཅུག་བྱེད་ཡས་ཀྱི་གོ་སྐབས་དེ་སྤུ་གུ་ལ་མང་པོ་བསྐྲུན་པ་ཡིན་ན། ཨ་ནི་སྤུ་གུ་དེ་སོ་སོའི་གདེང་ཚོད་རེད་བ། self confidence ཡར་རྒྱས་འགྲོ་ཡས་རེད་བ། ད་ག་ནང་བཞིན་གྱི་ཨ་ནི་ཅིག་ག་ལབ་དགོས་རེད། Consequences ལབ་ཀྱི་རེད་བ། ལས་ཀ་འདི་བྱས་པ་ནི་འབྲས་བུ་ག་རེ་ཐོན་གྱི་རེད་རེད་བ། དེ་འདྲའི་གི་ཐོག་ལ་ཅིག་སློབ་སྦྱོང་རག་ཡས་རེད་བ། བྱས་ཙང་དེ་འདྲའི་གི་ད་གདམ་ག་སྤྲད་དེ་གི་ཁེ་ཕན་ཨ་ནི་མང་པོ་ཅིག་ཡོད་རེད་རེད་བ། ད་ག་ནང་བཞིན་གྱི་ད་དོན་དུ་ཐོས་པ་ཅིག་ཞུས་པ་ན་ཨ་ནི་སྤུ་གུ་དེ་སོ་སོའི་འགན་སོ་སོས་འཁུར་སྟངས་ཤེས་ཡས་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་ཨ་ནི་ནང་ལ་གདམ་ག་སྤྲད་ཡས་ཀྱི་གོ་སྐབས་དེ་གང་མང་མང་སྤྲོད་ཡས་དེ་གལ་ཆེན་པོ་རེད་ཤག་དེ་ནས་བཞི་པ་དེ་གུས་བརྩི་ལབ་ཀྱི་རེད་བ། Respect། བྱས་ཙང་ང་ཚོ་སྤུ་གུ་ཆུང་ཆུང་མང་པོ་ཅིག་ལ་ཕ་མས་ཀྱི་རེད་བ། ད་སྤུ་གུ་ལ་སྤྱིར་བཏང་ནས་ང་ཚོས་ཀྱི་ད་གུས་བརྩི་རེད་བ། ད་མང་པོ་ཅིག་གིས་ད་ང་སོ་སོའི་སྤུ་གུ་ལ་བརྩེ་པོ་ཡོད་གུས་བརྩི་ཡོད་ལབ་སྲིད་ཀྱི་རེད་དེ། ཡིན་ནའི་ཀྱི་ང་ཚོ་མང་པོ་ཅིག་གིས་སྤུ་གུ་ལ་མི་ཕྱེད་ཀ་གི་གུས་བརྩི་ཅིག་མ་ཞིག་ཡོད་མ་རེད་བ། ང་ཚོ་སྤུ་གུ་ཆུང་ཆུང་དེ་ག་ལ་མི་ཆ་ཚང་ཅིག་མི་གང་ཚང་ཅིག་གིས་གུས་བརྩི་ཅིག་སྤྲད་ཐུབ་ཡོད་དེ་དཔེ་གནད་འགག་རེད་ཤག་རེད་བ། ད་དེ་ནི་དོན་དག་ག་རེ་ལབ་ཀྱི་ཡོད་རེད་བ། དོན་དག་ག་རེ་ལབ་ཀྱི་ཡོད་ལབ་ན་དཔེར་ན་ཆ་བཞག་པ་ན་ང་ཚོའི་གི་མི་རྒན་པ་ཅིག་གིས་ཕ་མ་ཅིག་ལ་དྲི་བ་བསྐུར་བ་དང་སྤུ་གུ་ཆུང་ཆུང་ཅིག་གིས་ཕ་མ་ཅིག་ལ་དྲི་བ་བསྐུར་བ་ཡིན་ན། དྲི་བ་གཉིས་ལ་ལན་རྒྱབ་སྟངས་ལ་ཁྱད་པར་ཡོད་རེད་པས་ཟེར་བ། གལ་སྲིད་ང་ཚོ་སྤུ་གུ་ཆུང་ཆུང་དེ་གི་དྲི་བ་དེ་ལ་རྦད་ཁོ་རང་ལན་མ་བརྒྱབ་པ་དང་ལན་བརྒྱབ་པ་ནས་ཀྱི་ཅིག་རྫུན་མ་ཞིག་བརྒྱབ་བཞག་ཡ་དེ་དེ་འདྲས་བྱེད་ཀྱི་ཡོད་ན་དེ་ག་རེ་མཚོན་གྱི་ཡོད་རེད་ལབ་ན། མི་རྒན་པ་དེ་ལ་རྣམ་པ་ཚོས་ཀྱི་གུས་བརྩི་ཡོད་པ་ནང་བཞིན་སྤུ་གུ་དེ་ལ་གུས་བརྩི་དེ་སྤྲད་ཀྱི་མེད་པ་རེད་བ། གུས་བརྩི་དེ་རག་གི་མེད་པ་མཚོན་གྱི་ཡོད་རེད་ཟེར་བ། ད་ག་ནང་བཞིན་གྱི་ཨ་ནི་ཅིག་སྤུ་གུ་དེ་སྐད་ཆ་བཤད་ཀྱི་ཡོད་ནའི་ཀྱི་ཨ་ནི་སྐད་ཆ་ཡག་པོ་མ་ཉན་རེད་བ། སྐད་ཆ་བཤད་པ་ནས་དོ་སྣང་མ་བྱེད་དེ་ག་ཚང་མ་གུས་བརྩི་གི་ད་མེད་པའི་གི་ཁ་ལོ་རེད། མེད་པ་མཚོན་གྱི་ཡོད་རེད་ཟེར་བ། བྱས་ཙང་ད་སྤུ་གུ་ལ་ཆུང་ཆུང་སྐབས་དུས་ནས་རེད་བ། མི་རྒན་པ་ཅིག་གི་གུས་བརྩི་ཕ་མ་གིས་སྤྲད་ཡས་ཀྱི་གོམས་གཤིས་དེ་ཡོད་པ་ན་སྤུ་གུ་དེ་རྗེས་མ་ཆེན་པོ་ཆགས་དུས་མི་སུ་འདྲ་ཅིག་ཡིན་པ་ནས་རེད་བ། སོ་སོ་ལ་མཐོ་བ་ཅིག་ནས་འདྲ། སོ་སོ་ལ་དམའ་བ་ཅིག་ནས་འདྲ། སོ་སོ་ལ་ལོ་ཆེ་ཅིག་ནས་འདྲ། སོ་སོ་ལ་ལོ་ཆུང་བ་ཅིག་ནས་འདྲ། ག་འདྲ་ཅིག་ལ་ཡིན་པ་ནས་ཀྱི་ཨ་ནི་གུས་བརྩི་བྱེད་ཐུབ་མཁན་ཅིག་ཆགས་ཡས་ཀྱི་ཨ་ནི་རེ་བ་བྱེད་ཆོག་གི་ཡོད་རེད། རེད་བ། བྱས་ཙང་འདི་འདྲ་ཡིན་དུས་སྤུ་གུ་ལ་གུས་བརྩི་ལབ་ཡ་དེ་ད་དོན་དག་རྡོག་རྡོག་འོ་འདི་རེད། སྤུ་གུ་ལ་ད་ཅིག་ཉི་མ་རྟག་པར་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཐུགས་རྗེ་གནང་ཞུ་ཡས་དེ་ཙམ་ཅིག་མ་རེད་རེད་བ། གུས་བརྩི་ལབ་དུས་སྤུ་གུའི་སྐད་ཆ་དེ་ཡག་པོ་ཉན་ཡས་རེད་བ། སྤུ་གུ་གི་དྲི་བ་ག་འདྲས་ཅིག་བསྐུར་བ་ནས་ཀྱི་ལན་ཡག་པོ་རྒྱག་ཡས་རེད་བ། ད་ནང་བཞིན་སྤུ་གུ་གི་ཅིག་ག་ལབ་དགོས་རེད། སྤུ་གུ་ཁོ་རང་ཚོ་གི་ལས་ཀ་བྱེད་ཐུབ་ཡས་དེ་འདྲས་ཡོད་པ་ཡིན་ན་རེད་བ། ལས་ཀ་ཆུང་ཙག་ཆུང་ཙག་བྱེད་ཐུབ་ཡས་དེ་འདྲས་ཡོད་པ་ཡིན་ན་ཨ་ནི་ནང་ལ་ལས་ཀ་ག་འདྲས་ཅིག་ཡིན་པ་ནས་རེད་བ། ལས་ཀ་དེ་དཔེ་ཆ་དུག་ལོག་སྐམ་ཡས་ཅིག་ཡིན་སྲིད་ཀྱི་རེད་རེད་བ། སྣོད་ཆས་ཅིག་ཐབ་ཚང་ལ་སྐྱེལ་ཡས་ཡིན་སྲིད་ཀྱི་རེད་རེད་བ། བྱས་ལས་ཀ་ཆུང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 ་དེ་ཁོ་རང་ཚོ་ལོ་ཚོད་ལ་དཔག་པའི་གི་རན་པོ་དེ་འདྲས་བསྐུར་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ག་ཅི་ལབ་པ་ན་སྤུ་གུ་དེ་གའི་ཆུང་ཆུང་སྐབས་དུས་ནས་སོ་སོ་ལ་རིན་ཐང་ཅིག་ཡོད་པ་རེད་བ། ཚོར་ཡས་ཅིག་ཡོད་རེད་བ། དེ་འདྲས་ཀྱི་ཨ་ནི་ཁྱད་པར་ཆེན་པོ་ཅིག་བཟོ་གི་འདུག་ཨ་ནི་ད་ནང་བཞིན་གུས་བརྩི་དང་འབྲེལ་བ་ཡོད་པའི་གི་གནད་དོན་གལ་ཆེན་པོ་ཅིག་ག་རེ་ལབ་པ་ཡིན་ན། ཕ་མ་ཚོས་ཀྱི་ད་སོ་སོའི་སྤུ་གུ་ཆུང་ཆུང་དེ་ག་ལ་རེད་བ། ད་སོ་སོ་ཅིག་ནང་ལ་ཡོད་རེད། ཨ་ནི་སོ་སོའི་སྤུ་གུ་རེད། བྱས་ཙང་ཡང་མཚམས་མཚམས་ང་ཚོ་ཚིག་རྩུབ་པོ་དང་དེ་འདྲ་རེད་བ། མིང་འདོགས་དང་དེ་འདྲ་ཤོར་འགྲོ་གི་འདུག་བ། འདི་གའི་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཟེར་བ། འདི་གའི་གུས་བརྩི་སྤུ་གུ་ལ་གུས་བརྩི་མེད་པའི་གི་ད་ཅིག་ག་ལབ་དགོས་རེད། མཚོན་རྟགས་འདི་གའི་ཆགས་བསྡད་ཀྱི་འདུག་འདི་གའི་རྣམ་པ་ཚོ་གལ་ཆེན་པོ་རེད་ཤག་དེ་ནས་ལྔ་པ་དེ་ལ་ཨ་ནི་འདི་རེད། ང་ཚོ་ཨིན་ཇི་ནང་པི་ལེ་ལབ་ཀྱི་འདུག་བ། རྩེད་མོ་རྩེ། བྱས་ཙང་ད་སྔོན་ནས་ཞུས་པ་ནང་བཞིན་དེང་སང་ང་ཚོའི་ད་བརྙན་ཐུང་དང་དེ་འདྲའི་དྲ་རྒྱ་གི་རིགས་དང་དེ་གའི་ཅིག་རྩེད་ཆས་རིགས་མང་པོ་ཅིག་མཐུན་རྐྱེན་འཛོམས་པོ་འདྲ་ཆགས་ཡོད་དུས་ཨ་ནི་སྔོན་མ་དང་མ་འདྲ་བ། སྔོན་མ་ཡིན་ན་སྤུ་གུ་མང་པོ་ཅིག་རེད་བ། ད་དེ་འདྲའི་མཐུན་རྐྱེན་མེད་དུས་ཨ་ནི་ཕྱི་ལོགས་ལ་རེད་བ། སྤུ་གུ་ཁོ་རང་ཚོ་ནང་ཁུལ་རྩེད་མོ་རྩེ་ཡས་ཀྱི་གོ་སྐབས་དེ་ཉི་མ་ཉི་མ་ལ་དཔེ་མང་པོ་ཡོད་རེད་ད། རེད་བ། ད་ད་ལྟའི་ཆ་ལ་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་སྤུ་གུ་མང་པོ་ཅིག་ཕྱི་ལོགས་ལ་རྩེད་མོ་རྩེ་ག་མ་ཕྱིན་པ་བྱས། ཨ་ནི་སོ་སོའི་ནང་ལ་རྦད་ཁོ་ར་ཆུ་ཚོད་མང་པོ་འདུག་ཟེར་ནས་ཨ་ནི་བརྙན་ཐུང་བཏང་བསྡད་དང་། ད་ནང་བཞིན་གྱི་ད་ཅིག་ལག་ཐོགས་ཁ་པར་མདུན་བསྡད་དང་དེ་འདྲའི་གི་དཀའ་ངལ་ཤུགས་ཆེན་པོ་འབྱུང་གི་ཡོད་དུས། འདིའི་གི་རྣམ་པ་ཚོས་ག་རེ་ཧ་གོ་བ་བྱེད་དགོས་འདུག་ལབ་པ་ཡིན་ན། སྤུ་གུ་གི་ཀླད་པའི་གི་འཚར་ལོངས་རེད་བ། ད་ད་ལྟ་སྔོན་ནས་ང་ཚོས་འཚར་ལོངས་བཞི་སྒང་སྐད་ཆ་བཤད་ཡིན་པ། འཚར་ལོངས་དང་པོ་དེ་ལུས་ཀྱི་འཚར་ལོངས་རེད་བ། ཀླད་པའི་འཚར་ལོངས། ཚོར་བའི་འཚར་ལོངས་རེད་བ། སྤྱི་ཚོགས་འབྲེལ་ལམ་གྱི་འཚར་ལོངས། སྐད་ཡིག་གི་འཚར་ལོངས། འཚར་ལོངས་འདི་གའི་གཞི་ཆ་ལ་གནོད་ཤུགས་ཆེན་པོ་ཅིག་ག་རེ་སྐྱེལ་གྱི་འདུག་ཞུས་པ་ཡིན་ན། སྤུ་གུ་འདི་རེད་བ། ཕྱི་ལོགས་ལ་རྩེད་མོ་རྩེ་ཡའི་གོ་སྐབས་དེ་ཉུང་དྲགས་པའི་རྐྱེན་གྱིས་རེད་བ། ནང་ལ་བསྡད་བསྡད་ཡ་ཅིག་རེད་བ། དེ་འདྲ་མ་གནང་བ་བྱས་ཉི་མ་ཉི་མ་ལ་སྤུ་གུ་ལ་ཕྱི་ལོགས་ལ་རྩེད་མོ་རྩེ་ཡ་རེད་བ། སྤུ་གུ་ཁོ་རང་ཚོ་ནང་ཁུལ་རྩེད་མོ་རྩེ་ཡའི་གོ་སྐབས་དེ་ག་ཚོད་མང་ང་བསྐྲུན་པ་ཡིན་ནའི་གི་དེ་ག་ཙམ་གྱིས་ཨ་ནི་སྤུ་གུ་དེ་གི་སྤྱི་ཡོངས་ཀྱི་འཚར་ལོངས་ལ་ཕན་གྱི་ཡོད་པ་དེ་ད་ཚན་རིག་གིས་ར་འཕྲོད་ཀྱི་ཡོད་རེད་བ། དེ་འདི་རྣམ་པ་ཚོ་གིས་གལ་ཆེན་པོ་བརྩིས་ཏེ་ཨ་ནི་གནད་འགག་རེད་ཤག་དེ་ནས་དྲུག་པ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་ཕོ་མོ་འདྲ་མཉམ་གྱི་ག་ལབ་དགོས་རེད། སློབ་སྦྱོང་དེ་སྤུ་གུ་ལ་ཆུང་ཆུང་སྐབས་དུ་སྤྲད་པའི་གལ་ཆེན་པོ་རེད་ཤག་ཟེར་བ། ཅེས་ནང་ལ་བུ་ཅིག་དང་བུ་མོ་ཅིག་ཡོད་པ་ཡིན་ན་བུ་དང་བུ་མོ་གཉིས་ཆ་ལ་རེད་བ། ལས་ཀ་ག་རེ་བསྐུལ་དགོས་ནའི་གི་མ་འདྲ་འདྲ་བསྐུལ་ཡས་ཅིག་རེད་བ། ཅིག་ ཐབ་ཚང་ནང་གི་ལས་ཀ་འདི་བུ་མོ་ལ་ཅིག་རན་པ་ཡོད་པའི་བཟོ་འདྲ་ཞིག་དང་། ཡང་ཅིག་ལས་ཀ་གཞན་པ་རེད་བ། ཁ་ཤས་ཡང་བུ་ལ་རན་པ་ཡོད་པ་དེ་འདྲའི་གི་དབྱེ་འབྱེད་མེད་པ་བྱས། ལས་ཀ་ག་འདྲ་བྱེད་པ་ནས་གི་བུ་དང་བུ་མོ་གཉིས་ཆ་གིས་བྱེད་དགོས་ཀྱི་ཡོད་པ་རེད་བ། ད་ག་ནང་བཞིན་གྱི་ད་དཔེ་མཚོན་གཞན་པ་ཞུ་བ་ནས་རྩེད་མོ་རྩེ་གི་རྩེད་ཆས་རིགས་པ་ཡིན་པ་ནས་གི་བུ་མོས་གི་སྤོ་ལོ་རྩེ་མ་ཆོག་པ་ཅིག་ཡོད་མ་རེད་བ། ད་ག་ནང་བཞིན་གྱི་ད་ཅིག་དེ་འདྲའི་གི་ཐོག་ནས་རེད་བ། ཆུང་ཆུང་སྒང་དུ་ནས་ཁོར་ཡུག་སྤྲོད་དུས་ཕོ་མོ་འདྲ་མཉམ་གྱི་བསམ་བློ་དེ་སྤུ་གུའི་ནང་ལོགས་སླེབས་དེ་དཔེ་གལ་ཆེན་པོ་རེད་ཤག་བ། དམིགས་བསལ་གྱི་ད་དཔེ་ཆ་ནས་བུ་མོ་འདྲ་བོ་ཡིན་པ་ན་བུ་མོ་མང་པོ་ཅིག་ཡང་ཕྱི་ལོགས་ལ་རྩེད་མོ་རྩེ་དེ་དེ་འདྲའི་གི་ཅིག་ཁ་ལོག་ལ་སེམས་ཤུགས་སྤར་ཡ་དེ་དེ་འདྲའི་ཕ་མ་མང་ཆེ་གནང་གི་མི་འདུག་བ། ཡང་བུ་འདྲ་བོ་ཡིན་པ་ན་ཡང་ཅིག་ཕྱི་ལོགས་ལ་རྩེད་མོ་རྩེ་ག་བཏང་ཡ་དང་ཨ་ནི་ཅིག་ཐང་ལ་ཅིག་རྩེད་མོ་ག་འདྲས་མ་ནི་རྩེ་ག་འགྲོ་དགོས་ཀྱི་རེད་ལབ་ཡ་དེ་དེ་འདྲའི་སེམས་ཤུགས་སྤར་ཡ་བ། ཡང་འདི་བུ་མོ་ལ་དེ་ཙམ་གནང་གི་མི་འདུག་བ། དེ་འདྲའི་གི་དབྱེ་འབྱེད་མེད་པ་བྱས་རེད་བ། བུ་ལ་ག་འདྲས་ཅིག་མཐུན་རྐྱེན་བསྐྲུན་གྱི་ཡོད་ནས་ཀྱི་བུ་མོ་ལ་འདྲ་འདྲ་བསྐྲུན་ཡས་ཤོར་བ། ད་ག་ནང་བཞིན་བུ་མོ་ལ་མཐུན་རྐྱེན་དམིགས་བསལ་བསྐྲུན་གྱི་ཡོད་ནས་འདིར་བུ་ལ་འདྲ་འདྲ་རག་ཐུབ་པས། དེ་འདྲའི་གི་ཆུང་ཆུང་སྒང་དུ་ནས་བསམ་བློ་དེ་ཕོ་མོ་འདྲ་མཉམ་གྱི་བསམ་བློ་དེ་སྤུ་གུ་རྒྱུད་ལ་བླུགས་ཡས་དེ་དཔེ་གནད་འགག་རེད་ཤག་ཟེར་བ། དྲུག་པ་དེ་བྱས། དེ་ནས་མཐའ་མ་དེ་ལ་ད་ང་ཚོའི་ཕ་མ་ཚོས་ཀྱི་སོ་སོའི་གི་གང་ཡོང་ཅི་ཡོང་བྱས་པའི་ཐོག་ནས་རེད་བ། ཅིག་ཐབས་ཤེས་མང་པོ་ཅིག་བྱས་པའི་ཐོག་ནས་ད་སྤུ་གུ་དེ་གསོ་སྐྱོང་ཡག་པོ་བྱུང་ན་བསམ་གྱི་ཡོད་རེད་དེ་རེད་བ། ཡིན་པ་ནས་ཀྱི་ད་ཕ་མ་ཚང་མ་མི་ཡིན་དུས་མཚམས་མཚམས་ནོར་འཁྲུལ་བཟོ་གི་རེད་རེད་བ། བྱས་ཙང་ནོར་འཁྲུལ་བཟོ་དུས་རེད་བ། ད་དཔེར་ན་ཕ་མ་གཅིག་གིས་རླུང་ལངས་ནས་སྤུ་གུ་ཅིག་ལ་ཚིག་རྩུབ་པོ་འདྲ་བོ་ཅིག་ལབ་དེ་འདྲ་བྱས་པ་ཡིན་ན། དེ་ལབ་ཚར་བ་དང་རེད་བ། དེ་ལབ་པ་དང་ལམ་སང་ཁོ་རང་ཞེ་པོ་ཅིག་སྤུ་གུ་དེ་གི་ཀླད་པ་ལ་གནོན་ཤུགས་ཆེན་པོ་སྐྱེ་དེ་འདྲ་ཡོད་མ་རེད་རེད་བ། ནས་ལབ་ཚར་བ་དང་ཨ་ནི་ཕ་མ་དང་སྤུ་གུ་བར་ལ་སྐབས་དེ་དུས་འབྲེལ་བ་དེ་ལ་བར་ཆད་ཅིག་བྱུང་བ་རེད་བ། དེ་འབྲེལ་བ་དེ་ལ་ད་གསལ་ཁ་ཅིག་ཆགས་ཡོད་རེད་བ། གསལ་ཁ་དེ་མེད་པ་བཟོ་ཡ་རེད་བ། བར་ཆད་དེ་ལམ་སང་ཁོ་རང་ད་ཅིག་མེད་པ་བཟོ་ཡ། ང་ཚོ་ཨིན་ཇི་ནང་ལ་རི་པེར་ལབ་ཀྱི་འདུག་བ། སླར་གསོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་འབྲེལ་བ་དེ་རེད་བ། དེ་འདི་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན་ལམ་སང་ཁོ་རང་ཅིག་སོ་སོ་རླུང་ལངས་དུས་ག་རེ་བྱས་པ་ཡིན་ནའི་གི་རླུང་དེ་ཤི་ཚར་བ་དང་ཨ་ནི་སྤུ་གུ་དེ་སྐད་བཏང་བྱས་སྤུ་གུ་དེ་ལ་དགོངས་དག་ཞུ་ཡ་རེད་བ། ད་ནི་སྤུ་གུ་དེ་ལ་ཅིག་འཐམ་འཐམ་བྱས་དང་ད་ཅིག་མགོ་ལ་བྱིལ་བྱིལ་བྱས་རེད་བ། དེ་འདི་གའི་ཆུང་ཙག་ཆུང་ཙག་འདི་གའི་གི་ཨ་ནི་སྤུ་གུ་མཉམ་དུ་འབྲེལ་བ་དེ་རེད་བ། སྡུག་ཅག་མ་ཆགས་ཡ་རེད་བ། འབྲེལ་བ་དེ་བཟང་པོ་ཅིག་བསྡད། ཕ་མ་དང་སྤུ་གུ་བར་ལ་འབྲེལ་བ་དེ་བཟང་པོ་ཅིག་བསྡད་ཡ་ལ་ཧ་ལས་པའི་གི་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་འདུག་རེད་བ། ཨ་ནི་ད་ལྟ་རྣམ་པ་ཚོ་ད་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་རྣམ་པ་ཚོ་ལ་ཅིག་ཕྲུ་གུ་ཆུང་ཆུང་གསོ་སྐྱོང་དང་ཨ་ནི་འཚར་ལོངས་ཀྱི་གལ་གནད་ད་ག་ནང་བཞིན་ཐབས་ཇུས་རེད་བ། ཨ་ནི་ཅིག་དྲུག་བདུན་ཅིག་ངོ་སྤྲོད་ཞུས་ཡོད་རེད་བ། བྱས་ཙང་འདི་གི་རྣམ་པ་ཚོ་ཅིག་ཡང་གསལ་པོ་མ་ཆགས་པ་དང་ཡང་འདི་སྒང་སོ་སོ་ནམ་རྒྱུན་སོ་སོ་གི་ཕྲུ་གུ་མཉམ་དུ་དུས་ཚོད་བཏང་དུས་ཨ་ནི་སྐབས་དེ་དུས་ཉམས་མྱོང་དང་དེ་འདྲའི་གི་ཐོག་ནས་ཡང་དོགས་པ་དང་དྲི་བ་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོ་གི་འདུག་སེ་ནི་ད་ལྟ་ཅིག་བརྙན་ཐུང་འདི་བ་ལ་མཆན་རྒྱག་རོགས་བྱེད། ཨ་ནི་དྲི་བ་འདི་གི་ཕྱོགས་སྒྲིག་བྱས་ནས་རྗེས་མ་ཡང་དྲི་བ་འདི་གི་ལེ་ཚན་གཉིས་པའི་ནང་ལོགས་ལ་ཡང་ཅིག་དྲི་བ་འདི་གི་ལན་འདེབས་ཞུ་ཐུབ་པའི་གི་ཐབས་ཤེས་ཞུ་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་།